ཨོ་ཡ་ཅུག་ཉོ་ང་། ཨོ་ཡ་དུས་ནམ་ཡང་ངེད་གཉིས་འགྱུར་བ་མེད། ཨོ་ཡ་བརྩེ་དུང་ཐོག་རེ་བཞག་རྒྱུ་ནི་ངེད་གཉིས་ཡང་ཏིག་དུས་ནམ་ཡང་འགྱུར་བ་མེད་རྫོང་ཏིག་ཁྱོད་ཡང་ཏིག་ངེད་གཉིས་ཨེ་ར་བརྩེ་འོང་ཏིག་ཅོ་པན་ཆུང་ཏིག་ཡང་ཏིག་ད་ངེད་གཉིས་བཤད་རྒྱུ་རྫ་རྫི་བོ་ནག་རི་དང་ངེད་གཉིས་ཡང་ཏིག་བརྩེ་དུང་ཐོག་རེ་ཡང་ཏིག་ངེད་གཉིས་ད་ཡང་ཏིག་ང་མོ་ཁོ་ང་ཁོ་དགའ་ཁོ་ང་མོ་དགའ་ཟེར་ལོ་རྒྱུས་རེད་དོ་ཡིན། ཨོ་ཡ་ངེད་གཉིས་བརྩེ་དུང་ཐོག་རེ་བཤད་རྒྱུ་ན་ཨོ་དུས་ནམ་ཡང་ད་ད་ཚི་དྲ་ན་ངེད་གཉིས་མི་ངོ་གསར་གི་ངོ་ཤེས་དུས། ངས་ཡིན་ན་རི་མོ་དེ་ཕོག་མི་ད་ཁོ་ངོ་ན་ཁྱོད་རང་པོ་སང་གི་དགའ་འཇོག་དེ་ཨོ་ལ་མ། ཨོ་ངེད་གཉིས་ཡར་ཡར་ཕི་ཁེ་རྒྱག་འོང་ཡར་ཡར་རྩེ་འོང་དུས་ངེད་གཉིས་དུས་ཧྲུའུ་ཅི་ཡར་ཡར་རྩེ་འོང་དུས་ཨོ་ཡ་ངེད་གཉིས་བརྩེ་དུང་ཐོག་རེ་དུས་ནམ་ཡང་འགྱུར་བ་མེད་དོ་ལེ་ཁྱོད་རང་པོ་ཚོགས་པའི་ཁྱོད་ཀྱི་ཕ་ཉིད། ད་ཁྱོད་ཀྱི་ཟེར་ནི་ངེད་གཉིས་ཁ་ས་ང་ཕི་ཁེ་ངེད་གཉིས་ང་ཕ་སི་ནི་ད་ན་ཙབ་ཁོ་ཁྱོད་ལ་བརྩེ་དུང་གི་དམ་བཅའ་འཇོག་ཏུ་དགོས་ལེ་ཛོ་ལེ་རང་ཨོ་རེད། དམ་བཅའ་ཡོད་གི་དམ་བཅའ་མ་ཡག་ནི་ཆོ་མེད། ང་གི་ཁྱོད་མི་དེ་རིང་མི་དངོས་པོ་ལ་ཆེན་རེད་མ་མྱོང་ཐད་གཏོང་ནོ་མི་རེད་དེ་ལ་ཟེར་ངས་བརྩེ་དུང་གི་དམ་བཅའ་ཤོག་ལེ་རེད་མི་ཚེ་ཚེ་གི་བརྩེ་དུང་གི་དམ་བཅའ་དེ། ཨ་ནི་ཁྱོད་ང་ཡར་ཀྱག་ཀྱག་བཤད་དེ། རྫི་བོ་ནག་དྲག་པོ་ངའི་བརྩེ་དུང་འགྲིག་དོ། ངས་རྫི་ལོང་ཁྱོད་ང་གཉིས་འགོ་དང་པོ་ནས་ནི་ཁྱོད་ལ་དགའ་རོགས་མེད་ཟེར་ང་ལ་དགའ་རོགས་མེད་ཟེར་ལེ་དེ་ནས་ནི་ག་ལེ་ང་གཉིས་སྐད་ཆ་ག་ལེ་ག་ལེ་ནང་འགྲོ་རྒྱུ་རེད་མ་གཏོགས་པ། འགོ་དང་པོ་ངས་ཁྱོད་ལ་དགའ་རོགས་མེད་ནང་ཚོ་སྐད་ཆ་འདྲི་དགོས་ལེ་དེ་ཕྱིར་ཟེར་ན་ཁྱོད་དགའ་རོགས་མེད་ཟེར་ན་ཁྱོད་ང་གཉིས་ཀྱི་བརྩེ་དུང་གི་ལོ་རྒྱུས་སྐད་ཆ་ལབ་ས་འདི་འོ་མ་འོང་རེད། ཡ། ང་ལ་དགའ་རོགས་འདྲ་འདྲ་འོང་ན་ཁྱོད་ང་ལ་བརྩེ་དུང་གི་ལོ་རྒྱུས་ལབ་ས་འདི་འོ་མ་འོང་། འགོ་དང་པོ་དེ་ཡིན་མ་གཏོགས་པ་ཁྱོད་ལ་དགའ་རོགས་མེད་ན་ངས་དམ་བཅའ་ད་སེ་ད་འཇོག་ཐུབ་བཟོ་དགོས་ནི་དེ་འཇོག་ཐུབ་རྒྱུ་ཡོད་ཀྱི་རེད། ངས་ཁྱོད་མི་ལ་ཆེ་རེད་མ་མྱོང་ཁྱོད། དེ་མ་ཁྱོད་ཀྱི་ཁྱི་བཟོ་མ་ནི་ཁྱོད་ཀྱི་མེ་དངོས་པོ་ལ་ཁྱི་བཟོ་འུ་ས་ས་ཧ་མ་འོང་ལ་ཟེར་གི་ནོ་ལ་ངས་ཁྱོད་ལ་ མ་ངས་སྐད་ཆ་ལབ་མ་ངས་སྐད་ཆ་ལབ་ཁྱོད་ཁོང་ཁྱེད་ཁྱོད་རིན་པོ་ང་དེ་རིང་ངེད་གཉིས་ཕི་ཁེ་སྐོར་རྒྱག་ཕི་ཁེ་སྐོར་རྒྱབ་དུས་ཁྱོད་རིན་པོ་ང་ཁྱོད་རིག་ལས་ཤིག་དགོས། ཕ་ང་གཉིས་ཀ་ཏུ་དེ་རིང་ང་གཉིས་ཀའི་ཕམ་ཚར་དུས་ཡང་ཏུ་དགའ་ག་ད་མི་ད་ཧ་གོ་རྒྱུ་རེད། ཁྱོད་རིན་པོ་ཏུ་དགའ་ག་ད་ཚོ་ལ་ཡང་དུས་ནམ་ཡང་རྒྱག་རྒྱུ་རེད། ཙག་གི་ཙག་རིག་འདུག་རྒྱུ་རེད། མི་དངོས་སུ་ངོ་བ་རིག་འདུག་རྒྱུ་རེད། རིག་ལི་བི་དགོས་ན་ཚོ་ཡང་ངས་ཁྱོད་ཚོ་ཡ། ཁྱོད་དེ་རིང་ང་ཕི་ཁེ་ཙ་ཙ་རྒྱུ་ཁྱོད་ང་རིག་ལི་བི་དགོས་ལི་ནི་ཁྱོད་ཤ་རེད། ངས་ཞོག་ཆུ་དགོས་ཙ་ཙ་ཁྱོད་ང་ཕེ་ཞོག་ཆུ་དགོས་ཙ་གཏོང་རིག་ལི་ཅི་མ་གཏོགས་ང་ཁྱོད་ཁྱོད་དེ་ནང་ཙ་ཁྱི་ཟེར་ལི་འདྲ་འདྲ་ལ་ཆེན་ཡོང་གི་མིན། དེ་འདྲ་ཡིན་ན་ཁྱོད་ང་གཉིས་རྗེས་མ་གི་ལམ་ལ་བརྩེ་དུང་ལམ་བཟོ། ང་ཕི་ཁེ་མ་ཇོ་དེ་ན་འོང་མོ་གོ། ཕ་ང་གཉིས་ཀ་ཇོ་དེ་ན་འོང་མོ་གོ། ཁྱོད་ད་སི་ག་ར་འོང་། ང་ད་སེ་ན་ལ་ཞོག་ཆུ་ནོ་འདི་ཞོག་ནོ། ཞོག་ཆུ་ག་ར། ན་ལ་ལྷ་ས་ཧྲུའུ་ཡོན་ཞོག་ཆུ། ཨོ་ཡ། མར་འདྲི་བྱེད་འདྲི་བྱེད་འདྲི་བྱེད་པོ་ཏ་ལ་ཤོག་པོ་ཏ་ལ་ཁོ་ར་ཙིག་རྒྱག་འོང་ཡིན་ཆ་མཐོང་ཐུག་གཙོ་ཕན་ཆུ་ཐུག་ཕ་ང་གཉིས་ང་པོ་ཏ་ལ་ཙེ་འོང་ཁྱོད་ཇོ་དེ་ན་ཤོག་དེ་ཁ་གོ་མ་ད་སི་ཉི་མ་ང་ལོ་ཡི་ཁྱོད་རིན་པོ་ངའི་ཕི་ཁེ་སྐོར་རྒྱག་ང་ཁེ་དེ་འདྲི་བྱེད་ཙེབ་ཤོག་པོ་ཏ་ལ་ཙེབ་ཤོག་ཨོ་པོ་ཏ་ལ་ཙེབ་ཤོག་ང་མེ་རོགས་སུ་ཉུ་ཐུ་དེ་གོ་ཁྱོད་རིན་པོ་ང་ཁེ་དེ། ད་གི་དྲིན་གྱིས་རྒྱ་ཡིག་ཤེས་མ་ཚེ་རིང་གི་ངས་རྒྱ་ཡིག་ཤེས་མ་མ་ལོ། ཁྱོད་རིན་པོ་ད་ཐུག་རིན་ཙམ་མི་རྒྱ་ཁ་དེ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 ། ལོ་སང་ཕྱི་ལོ་རྒྱབ་ཀོ་ཀོ་བྱས་བྱས་དེ་དེ་ཤོར་རོ་རྒྱང་ཕ་ང་གཉིས་ཀ་ད་ངོ་ང་ཐུག་རིན་ཕུད་ཚོ་ཚོ་ད་ཐུག་རིན་ཙམ་ད་རྒྱ། ཁྱོད་རིན་པོ་ཁོ་ཞིག་དེ་རིང་ད་ངས་ཁྱེད་ཁྱོད་རིན་པོ་ ཁྱོད་ཁྱོད་ང་སེམས་མ་རྒྱ་དེ་ཚོང་དུ་བཙལ་རྒྱོབ་ངས་ང་ཕན་སེ་རྒྱ་དེ་ཚོང་དུ་ ཡ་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 ཡ། ང་རིན་པོ་སོང་ད་པ་ཚོང་དུ། ཅི་ཨ་ར་མེ་བླ་མ་དཀོན་མཆོག་ཕང་རོ་ཅི་མ་ནི་ང་རེག་མ་ཉོ་རྫི་བོ་ནག་རི་ཚོ་དེ་རེག་མི་ཆུ། ཨ་ཅི་ཨ་ར་མེ་ཚི་རོ་ལོ་བརྒྱ། ཅི་ཨ་ར་མེ་དགེ་དགེ་ཕི་ཁེ་དེ་རྗེས་སུ་མི་རྗེས་ཨ་ཚོ་མ་ཡོང་བ་ཚེ་རང་ངས་ཁི་ནི་ནོ་རོགས་པ་རྗེས་ཐུ་མི་ག་ཚི་ས་རེ་བོ། དཀོན་མཆོག་མཁྱེན་ངས་རེག་མ་ཉོ་ངས་སྣ་ཅེ་ལ་མོ་མེ་ཅན་གོ་རེ་དཀོན་མཆོག་གསུམ་རེག་མ་ཉོ། ཨ་ཅི་ཨ་ར་མེ་འཆི་བའི་ཚེ་རང་། ཚོ་མ་ཡོང་བ་ང་བདེན་ཚ་གྲུབ་གྲུབ་གྲུབ་མོ་སྐི་རྒྱབ་ཚེ་རང་། ཨ་རང་ད་ང་། ཅི་ཨ་ར་མེ་ཨ། དགའ་བཤེས་ཚེ་རིང་བཀྲ་ཤིས་བཀའ་དྲིན་ཆེ་བཀའ་དྲིན་ཆེ་མ་ལོ་བསམ་དོན་འགྲུབ་རྒྱུ་བཀའ་དྲིན་ཆེ་ཚེ་རིང་བཀྲ་ཤིས་བཀའ་དྲིན་ཆེ་བཀའ་དྲིན་ཆེ་མ་ལོ་བཀའ་དྲིན་ཆེ་བཀའ་དྲིན་ཆེ། དམ་བཅའ་འཇོག་གཏོང་རྒྱུ་དེ་དུ་ཚོ་ད་ཧ་མོ་ངེས་རིག་ཡིན་ན་ཡང་ད་རྩེ་སྐོར་ལ་འགྲོ་རྩེ་སྐོར་ཆགས་སུ་འགྲོ་སོང་ད་རྩེ་སྐོར་ཆགས་སོང་བའི་ཉི་མའི་སྐབས་ལ་འོང་ད་ཆ་འོང་འགྲོ་ཕམ་སོང་ད་ཆ་འོང་འགྲོ་དེ་གཙོ་ཕིང་འཁྲུག་དགོས་ཟེར་བྱ་ར་མི་དེ་ཀྲིག་ཀྲིག་ཡོད་དེ་ན་རེད་ད་ཨེ་རེད། ཅི་ཨ་ར་མེ་ཚེ་རིང་རྒྱོབ་རྫོང་ཚང་མ་དྲུག་དྲུག་དྲུག་རྒྱག་རོགས་མ་རྒྱལ་རྫོང་ཚང་མ་ཡོང་བ་ང་ཨང་གི་བརྒྱད་པ་རེ་རྒྱག་རོགས་ད་ང་ཧ་གོ་མ་ཐི་དཀོན་མཆོག་གསུམ། དེ་ང་ཕམ་ལེན་ནི་འགྲོ་དགོས་ལེ་ཡོང་རུང་ཨེ་རེད། མ་རྒྱལ་རྫོང་ཚང་མ་ཨང་གི་བརྒྱད་པ་རེ་རྒྱོབ་ད་ཚེ་རིང་། ང་ལ་རྒྱབ་སྐྱོར་བའི་ཐོ་མི་འདྲ་འདྲ་འོ་དེ་ཕིའོ་འདྲ་དེ་བཙེམ་ན་དེ་ཡག་པོ་ནོ་ས་ད་ངོ་མ་ཕི་གི། དེ་མིན་ཁར་ཚོང་འདྲ་འདྲ་ཡིན་ནི་ང་ཕོ་བེ་མེ་ལི་ས་ཏོ་ལོ་ནོ་སོ་ལོ། དེ་ངོ་མ་ཆོ་མ་ད་ཅ་ར་མ་ཨེ་རེད། དེ་བེ་ལན་ཐུག་དུས་ཅ་ར་མ་ད་ཉེན་ཁ་ཆེ་བའི་འགྲོ་ཨེ་རེད། ཉེན་ཁ་དེ་ཆེ་བའི་འགྲོ་ཨེ་རེད། ཁ་རོག་མེ་རྩེ་སྐོར་སེ་རྩེ་སྐོར་ར་སོང་ཆེ་བཟོ་འགྲོ་གི་མ་རེད། ཡིན་ན་ཡང་ད་ཤང་ཕྲུག་ཡག་པོ་འདྲ་འོང་མེད་ཀྱི་མི་ཚབ་ཚབ་ཚ་བ་དེ་འདྲ་ཡིན་ན། ཤང་ཕྲུག་ཡག་པོ་འདྲ་མ་རེད་ན་གཙོ་ཕིང་ཕྲུག་དེ་འདྲ་འདྲ་ད་འདྲ་བི་འགྲོ་དུས་དེ་རྗེས་མ། རྒྱུན་རིང་པོ་འདྲ་ཕ་ཐད་གཏོང་ལམ་ཁ་ནས་ཡིན་ན་འདྲ་ཤང་ཕྲུག་འདྲ་ཡག་པོ་མ་རེད་ན་དེ། ང་དེ་གཙོ་ཕི་འཕྲོ་དུ་ཅ་ར་མི་དེ་ཡོད་དེ་ནང་རེད་དྲན། ཉོ་སང་གྲུག་གྲུག་གྲུག་སུ་པ་པ་པ་སུ་ཆེ་བའི་ཚེ་རིང་གི་ཅི་ད། ད་མཁས་པོ་ཞིག་ཞུ་རིན་པོ་ད་བཞུགས་ཤིག་ད་ངའི་ཧྥ་སི་ཅ་ད་སྐད་ཆ་དྲིས་ལེ། མ་མ་ཡ། ཕི་ཁེ་དེ་རྒྱོབ་རྫོགས་མི་ཚེ་ག་ད་མ་རྒྱལ་རྫོགས་མི་ཡོང་ཆེ་ཚེ་ག་ད་ཡ། མ་ད་ངེད་གཉིས་ཤེས་རེད་ཆུ་རིན་པོ་སང་གི་མ་ངེད་གཉིས་རྒྱོབ་རྫོགས་མོ་རེད་མ་རྒྱག་རྫོགས་མོ་རེད། ཨོ་རོགས་པ་བྱེད་མི་ད་གི་སོ་དེ་ཞིག་བསོད་ནམས་ཞིག་ལས་དབང་ཞིག་ཨང་ཐང་ཞིག་ཆུ་རིན་པོ་འོ་རེད། ཨོ་དེ་གང་གི་ཁྱོད་ཅིག་ཤེས་ན་དེ་གང་གི་ཤེས་ཤེས་ད་ངས་ཁྱོད་སྐད་ཆ་ལབ་ཆོག་མྱོང་ཨ། ཡ། ངེད་གཉིས་ཁྲུན་ཐེན་རྗེས། ཡ། ཁྲུན་ཐེན་རྫོགས་དུས་སང་ཁྱོད་རང་ཧྲང་ཐུག་མ་སོང་རྗེས། རེད་རེད། ད་ངས་ཁྱེད་ནི་སི་ནི་གསུམ་ཁེ། གསུམ་ཁེ་དེ་ང་དེ་ནང་ནས་ཁ་རི་ཐ་མ་དེ་གསུམ་ཁེ་དེ་ཆོག་ཐབས་དེ་ནང་ནས་ང་མེད་རྩེ་ལ་རྩེ་འོང་ངེད་གཉིས་སྐོར་ར་ཆ་འགྲོ། ཡ། ཁྲུན་ཐེན་ནང་ནས་གསུམ་རྒྱག་དུས་དེ་ལ་གཉིས་ཆོག་ཁེ་རྩེ་ང་ཁེ་གཉིས་ཆོག་ཁེ་དེ་ན་ང་ནང་འོ་ཅལ་ཆོག་ཁྲིན་ཧྭ་ཡིན་དེ་ད་ཕ་རྡོག་རྡོག་ས་པོ་མི་དེ་འདྲ་ཆོག་ནས་ནམ་རྒྱུན་ཨ་ཡི་གི་ར་དེ་ཁྱེད་ཀྱི་བསྟན་འདུག་གི་དེ་འདྲ་ས་པོ་མི་དེ་འདྲ་དེ་མ་ཡོང་ཁ་རོག་ཅེ་ཁ་བཅུ་ཁ། མ་མ་མ་དེ་ཚོ་དེ་ཚོ་བསྟན་མེད་ཡ་ཡ་དེ་ཚོ་བསྟན་མེད། ཁྱོད་དེ་རྒྱབ་དེ་ཁྱོད་དེ་རྒྱབ་དེ་ནི་ཀ་ལམ་སང་ཤོག་ཨོ་ཡ་ཁྱོད་དེ་རྒྱབ་མ་ཐེངས་མ་གཉིས་གཉིས་ཀའི་ང་ཁའི་ཙག་ཆོག་ཁའི་དེ་ནི་ཁྱོད་རིན་པོ་སང་ངའི་པར་ཙི་གཏོང་བྱེད་ཀྱི་ཡོད་ཤོག་ཁྱོད་རིན་པོ། ཨོ་ཙོ། ཁྱོད་ཉོ་ཨ། པར་ཐོ་བའི་རྒྱག་ལས་ནི་ཆེ་འོང་ད་ཟེར་ན་ངའི་ཀྲང་ཧོ་སྒོ་རྒྱལ་ད་ཆི་རེད་ཟེར་ན་ང་བེ་རན་གི་པར་མི་ཆུ་ཀེ་ཀེ་ཀེ་འཇོག་མི་དགོས་སུ་གདོང་ཡིག་ཀུང་སི་དཀོན་མཆོག་སོང་ང་དེ་ཉིན་ཉི་མ་90་ལྟ་བའི་སྒོ་རྒྱབ་ད། ངའི་ཀྲང་ཧོ། ཡ། ཡི་པར་འཇོག་རྒྱུ་མེད་ད་ངའི་ངོ་མ་བཟོ་ལས་ཡིན་དེ་ཁྱོད་ཨུ་ན་ལ་ཆི་རེད་ཁྲིན་ཧྭ་འདྲ་འདྲ་ཆོས་ལུགས་རྒྱུ་འདྲ་འདྲ་དེ་ཤེས་འདྲ་ཆི་དེ་ཀྱི་ཆོས་ལུགས་རྒྱུ་དེ་མི་དགོས་ཆོས་ལུགས་རྒྱུ་དེ་མི་དགོས་ཆོས་ལུགས་རྒྱུ་དེ་མི་དགོས། ངའི་ཡང་ཆོག་ལས་ཤེས་འདྲ་ཆི་ན་ཆི་ཧོ་སྟེ་རེད། ཐེངས་མ་གཉིས་ང་ཁའི་ཙག་གི་ཐེངས་མ་གསུམ་ཁའི་ཁྲིན་དེ་རྒྱབ་སོང་ནས་ཙིག་པོ་ཨ་མ་ཐེངས་མ་གསར་ཤི་ད་གི་ལ་ད། ཁྱོད་རོན་པོ་སང་གི་ཙིག་པོ་རེད། གསུམ་ཁའི་ང་ཁའི་དེ་ནི་ཁྱོད་རོན་པོ་ཕོམ་ལས་ཤི། གསུམ་ཁའི་ང་ཁའི་མ་དེ་ནི་ཨོ་ཡ་ཁྱོད་ཙིག་པོ་ཤི། ཨོ་ཡ་ངའི་སྐད་ཆ་ཅི་ལབ་ན་ཁྱོད་རོན་པོ་སང་གི་སྐད་ཆ་ཅི་ལབ་ན་དེ་ཤི་དགོས་ཕ་མ་གཉིས་ཀ་ཨོ་ཡ་ཝེ་ད་ལྟ་གོང་ད་ང་ཁྱོད་ཡིད་ཆེས་འུ་ཐ་གོ་ཧྥན་འདི་དེ་འདྲ་བལྟས་ཀྱི་མ་རེད། ང་ཁྱོད་ཡིད་ཆེས་འུ། མ་ངས་དུས་ཚོད་ཐུར་མ་བལྟས་མ་དེ་བལྟས་མ་དེ་ཨོ་ཡ། ཨོ་ཡ་ད་དེ་ཚ་དུས་དེ་ལ། གལ་སྲིད་ང་ཁྲུན་ཐེ་རྒྱབ་གསུམ་ཁེ་དེ་ང་ཁེ་སྲིད་ན་ད་ཁྱོད་ཁྲུན་ཧྭ་ང་ལབ་ཚར་རེད་ཨེ་རེད། ལབ་ཚར་རེད་ལབ་ཚར་རེད། ད་ཁྱོད་ཁྲུན་ཧྭ་ཉུང་ང་གལ་སྲིད་ཁྱོད་ངོ་མའི་ཅན་གི་མེད་ཨེ་རེད་རེད་ཡག་པོ་མ་ད་ཁྱེད་ཚོ་ལ་མ་ནོ་སན་ཆུ་ལན་ཧྲ་རྒྱབ་དུས་དེ་ལ། དེ་ནང་ནས་ཁྲུན་ཐེ་རྒྱབ་དུས་དེ་གསུམ་ཁེ་དེ་ང་ཁེ་སྲིད་ན། ཁྱོད་ཀྱི་སང་ཉིན་གཙོ་ཕིང་ད་ཁྱོད་རོ་ཁྱོད་རོ་ཁྱོད་རོ་འདྲ་གཙོ་ཕིང་ཕྲུག་གཙོ་ཕིང་ཕྲུ་གུ་ངས་ད་ང་འདྲ་སེ་ཕམ་སོང་ན་ཁྱོད་ཁྲུན་ཐེ་རྒྱབ་ང་ཕམ་སོང་ན་ང་ཁྱོད་ཆ་ལ་རྩེ་སྐོར་འགྲོ་རོགས་འགྲོ་དགོས་ཟེར་ནས་ཁྲུན་ཧྭ་དེ་རང་ཨེ་རེད། ཨོ་རེད། པར་ཆ་རྒྱག་ངས་ཚོད་ཡིན་ན་ངོགས་ཀྱི། ང་པར་ཆ་རྒྱག་ངོགས་ཀྱི་སོང་། ཁྱོད་འདྲ་སེ་ཡིན་ན་ང་ཁོང་ཤིང་ལ་ང་ཕེར་འོང་རྒྱུ་མིན། ང་དེ་རིང་ཁྱོད་ཐོབ་དགོས་མི་རེད། རྒྱུ་མཚན་ཅི་ཟེར་ན་འོ་པུ་ཤང་ཁྲུང་ཏུང་ང་ཁྲུང་ཏུང་དེ་འདྲ་ཡང་བཟོ་འདུག་མི་རེད། ཁྱོད་ང་གཙོ་པའི་འགྲོ་འདུག་ང་ཁོང་ཤིང་ལ་སོ་ཤིང་བུ་མོ་ཁོང་ཤིང་ལ་དགའ་ནས་ང་མི་ཚེ་འོང་འགྲོ་ད། ད་ཁོ་ངོ་མི་ཅན་གི་ང་གི་ཅི་མི་འགུལ་ཆི་རེད་ཟེར་ན་ང་ཁོང་ཤིང་སྤྲོད་ཐུབ་ལི་བས་ཀྱིན་སྤྲོད་དགོས་ལི་ཡིན་བཟོ་ནོ། ཁྱོད་གི་གཙོ་པའི་ཁྲུང་འོང་གོ་ཡ་ཁོ་ཡི་ཁོ་ཡི་ཁོ་མི་འོང་ཅི། ཨ་ཕ་ཨ་ནང་ལ་དྲི་ཟའི་སྐད་ཤི་ང་རོགས་པ་རྒྱག་ནས་འོང་ན་ད་ཁྱོད་ཡང་ན་སྐར་མ་10་ཅན་རྒྱག་ཨེ་རེད། མོ་སྐར་མ་5་ཞིག་སྐོར་གསུམ་རྒྱག་སྐར་མ་5་ཞིག་སྐོར་གསུམ། ཅོ་རོན་པོ་སྐར་མ་10་ཅན་རྒྱག་བརྒྱ་ཕྲག་གཉིས་ མོ་ཀ་མོ་ཀ་སྐར་མ་5་ཞིག་རག་སྐར་མ་5་ཞིག་རག་ཅི་ཞིག་རྒྱག་དོ་མ་དོང་མ་འགྲོ་ཨ། དོང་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 གོ་དོང་མ་ཅོ་རོན་པོ་དོང་མ་ རྒྱག་དོ་མ་དོང་སོང་ཕྱོ་འཕྲོག་ལས་འགྲོ་ད་ང་གཉིས་ཀྱི། ཤེས་ཚ་ཅག་ཅག་ཙི་ཙི་མ་ནུ་རྒྱལ་རོགས་པ་གི་ཅོ་ཙི་ཙི་མི་རྒྱལ་ཅག་རོ་ངའི་ཕུན་སུ་དྲིན་ཆེན་ཅག་དེ་རྒྱལ་ང་རོགས་པ་གི་ཅོ་ཙི་ཙི་མི་རྒྱལ་ཆེ་བོ་ཉི་མ་ལ་བཀའ་དྲིན་ཆེ་ག་ཚང་མ་ཡོང་བ་རྡོག་རྩ་གཅིག་སྒྲིལ། ཚང་མ་ཡོང་བ་རྡོག་རྩ་གཅིག་སྒྲིལ། ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། ལོ་ཟླ་ཚེ་རིང་བཀྲ་ཤིས། ཚང་མ་ཡོང་བ་ང་གི་རྡོག་རྩ་གཅིག་སྒྲིལ་རོགས་པར་རྒྱག་རོགས། ཁ་དྲོ་ཚེ་རིང་རྒྱ་རི་མ། ཚང་མ་ཡོང་བ་ནི་ཁ་རྡོག་རྩ་གཅིག་སྒྲིལ་རོགས་པར་རྒྱག་རོགས། ཚེ་རིང་ལོ་བརྒྱ། ཚང་མ་ཡོང་བ་དེ་བཀའ་དྲིན་ཆེ་གི། ཚེ་རིང་བཀྲ་ཤིས་བཀའ་དྲིན་ཆེ། དཀོན་མཆོག་གསུམ་གི་ཟེ་བཀའ་དྲིན་ཆེ། གུ་རུ་རིན་པོ་ཟེ། ཚང་མ་ཡོང་བ་ཚེ་རིང་འདུག་བར་ཤོག་བཀྲ་ཤིས་འདུག་བར་ཤོག་དོན་འགྲུབ་འདུག་བར་ཤོག་བཀའ་དྲིན་ཆེ། བཀའ་དྲིན་ཆེ། དཀོན་མཆོག་གསུམ་གི་ཟེ། ཚང་མ་ཡོང་བ་དེ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། སྤྲུལ་སྐུ་ཁྲིན་ཧྭ་ཐའི་ཏ་ལ་བླ་མ་དཀོན་མཆོག་ཁྲིན་ཧྭ་ཆེ་ཆུང་ཟེར་རེད་དེ། ཚང་མ་ཡོང་བ་རོགས་པར་རྒྱག་རོགས། ཁ་དྲོ་ཚེ་རིང་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་ཚེ་རིང་བཀྲ་ཤིས་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚེ་རིང་གི་རྒྱ་དེ་དང་རྫ་མི་སྐྱ་ཁྲང་ཟི་དེ་ཡོད་དེ་ཁ་རོགས་པ་རྒྱག་རོགས། ཚེ་རིང་ད་སེ་རེད་དེ་སྐྱ་རི་མ་ད་སེ་སྐྱ་ཁྲང་མི་ད་ཕེའུ་མ་རྒྱ་ཚེ་རིང་བཀའ་དྲིན་ཆེ། ངོ་མ་དཀོན་མཆོག་གསུམ་གི་ཟེ་བཀའ་དྲིན་ཆེ། རྫ་མི་སྐྱ་ཁྲང་ཁ་རོགས་པ་རྒྱག་རོགས། བསམ་དོན་འགྲུབ་རྒྱུ་རྒྱ་དྲིན་ཆེན་གྱི་བཀའ་དྲིན་ཆེ། ནི་ཁྲུན་ཐེན་རེད་སྐྱ་རི་མ་ནི་ནང་ནས་སན་ཅུ་རང་ཧྲ་ནང་ནས་ཐུག་མ་ཙེ་ངེ་ཁེ་ཁེ་ན་རི་ཚ་རི་ད་ནི་ང་ཨ་ནི་ཕེ་དོང་གི་མ་རེད་ཨེ་རེད། ངོ་མ། བཀའ་དྲིན་ཆེ། ཚེ་རིང་གི་ཅི་བཀྲ་ཤིས་ཀྱི་ཅི་དོན་འགྲུབ་ཀྱི་ཅི་བཀའ་དྲིན་ཆེ། ངོ་མ་བཀའ་དྲིན་ཆེ། རྒྱབ་ལོག་ཚང་མ་ཡོང་བ་ང་བདེན་ཚ་མོང་སྐུ་རྒྱ་རོ་ནི་ཁྲིན་ཧྭ་ཆེ་ཆུང་ཟེར་རེད་དེ། དཀོན་མཆོག་མཁྱེན། ངས་ངོ་མའི་མི་ངོ་པོ་ལ་ཆེ་རེད་མ་མྱོང་། ངས་མནའ་སྐྱེལ་ཐོང་། དཀོན་མཆོག་མཁྱེན་རེད་མ་མྱོང་ཅར་མི་དེ་གཤིས་ཀ་ཆི་འདྲ་འུ་ད་མི་དེ་ཆི་འདྲ་ད་གོང་ད་ད་ཆི་འདྲ་འུ་ཤེས་མ་ཐེ་ཡ། དེ་ད་དུང་ད་ཉི་ཁ་ཕེ་དེ་ཁ་རྩེ་རྒྱ་ རྩེ་སྐོར་འགྲོ་དགོས་ཚོ་དུས་ཏེས་པ་ཁྱེད་ཀྱི་རང་མེད་ནས་ཇོ་གདན་ནང་འདྲ་འདྲ་རྩེ་རྩེ་ན་ང་ཡོད་ཡོད་དེ་ཕ་རི་ད་རེད། བཀའ་དྲིན་ཆེ་དྲིན་ཆེན་བྱ་དེ། མི་རེ་རེ་ཤོག་ཤིང་ཤིང་ང་གི་མི་ང་ཤོག་ཤིང་ཤིང་ང་རེ་རྒྱབ་རོགས་ཁ་དྲོ་ཚེ་རིང་ང་གི་མི་ང་ཤོག་ཤིང་ཤིང་ང་རེ་རྒྱབ་རོགས་ཚེ་རིང་སློབ་རྒྱུ་བྱ་རེ་མ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་རིང་བཀྲ་ཤིས་བཀའ་དྲིན་ཆེ། བསམ་དོན་འགྲུབ་རྒྱུ་དྲིན་ཆེན་བྱ་དེ་བཀའ་དྲིན་ཆེ་བསམ་དོན་འགྲུབ་རྒྱུ་བྱ་ཚེ་རིང་རྒྱུ་བྱ་བཀྲ་ཤིས་རྒྱུ་བྱ་དོན་འགྲུབ་རྒྱུ་བྱ་བཀའ་དྲིན་ཆེ། བཀའ་དྲིན་ཆེ་བསམ་དོན་འགྲུབ་རྒྱུ་དྲིན་ཆེན་བྱ་དེ་བཀའ་དྲིན་ཆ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 ེ། ངོ་མ་བཀའ་དྲིན་ཆེ་དྲིན་ཆེན་བྱ་དེ་བཀའ་དྲིན་ཆེ་དུས་མེད་ཐོག་ཐག་རྒྱག་མ་དགོས་ན་ད་སེ་འདྲ་འདྲ་ཡིན་ན་འགའ་མི་ད། དུས་མེད་ཐོག་ཐག་རྒྱག་དུས་ཉིན་ཁ་བ་རེད་ངོ་མ་རེད། བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ་ཚང་མ་བཀྲ་ཤིས་དང་འདྲ་བཀའ་དྲིན་ཆེ་ངོ་མ་བཀའ་དྲིན་ཆེ། བང་ཡིན་བང་བང་ས་ནས་ཚང་མ་ཡོང་མ་དེ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། དཀོན་མཆོག་གསུམ་གི་ཟེར་ཚང་མ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། བཀའ་དྲིན་ཆེ་དྲིན་ཆེན་བྱ་དེ་བཀའ་དྲིན་ཆེ། དྲིན་བ་ཆེན་པོ་འདྲ་རེད་དེ་དཀོན་མཆོག་རེད་དེ་བྱ་རེད་མ། བཀའ་དྲིན་ཆེ། ཆེན་ཚེ་ཡི་ལུས་ཀོ་ག་གེའོ་ཆོ་རོམ་པ་སང་། ང་རུ་ཕམ་སོང་ནི་སྔོག་རྒྱུ་རེད་མ་ཆོ་རོམ་པ་ངའི་གོང་ཨ་ཙི། ཅ་ཁྲེང་ག་ཅ་ཁྲེང་ག་གེའོ། ད་སེ་ཅ་ཁྲང་རེད་ད་ཅ་རེད་མ་ད་སེ་ཅ་ཁྲང་རེད་ད་ཚེ་རིང་དེ་སི་རོགས་པ་རྒྱལ་ཐང་རེད་སོང་ན་དམ་ཚིག་སི་རོགས་པ་རེ་རྒྱ་རོགས་ཁ་དྲོ་ཚེ་རིང་། དུས་མེད་རི་ཅིག་ཆོག་རྒྱ་མེད་ནི་ཚ་རེད་ང་གི་ངོ་མ་རེད། བཀའ་དྲིན་ཆེ་ཡོ་སང་ཆི་ལོ་ཚེ་རིང་བཀྲ་ཤིས་བཀའ་དྲིན་ཆེ་མ་ལོ་བསམ་དོན་འགྲུབ་ཀྱི་བཀའ་དྲིན་ཆེ་ཚེ་རིང་བཀྲ་ཤིས་བཀའ་དྲིན་ཆེ་ཨོ་ཀེ་ཉི་ཧུའེ་ཀོང་ལ་གི་བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ་བཀའ་དྲིན་ཆེ་ལོ་ད། ཚང་མ་ཡོང་མ་དེ་རོགས་པ་དེ་སྐི་རྒྱབ་རོགས་ཅ་རེ་མི་ཚེ་རིང་ལོ་བརྒྱ། དུས་མེད་ནི་ཐོག་ཐག་རྒྱབ་ལེ་ནི་ཚ་ཚ་རེད་ངོ་མ་རེད་ང་གི་ཐོག་ཐག་རྒྱབ་ལེ་ནི་ཚ་ལེ་རེད་རེད། ཚང་མ་ཡོང་མ་དེ་རོགས་པ་དེ་སྐི་རྒྱབ་རོགས་ཚེ་རིང་ལོ་བརྒྱ་ཅ་རེ་མི་ཚང་མ་ཡོང་མ་དེ། རྒྱབ་ལོ་རྒྱབ་དེ་མཚམས་རེ་རྒྱབ་རོགས་ཁ་དྲོ་ཚེ་རིང་ཟླ་བོ་དེ་ངོ་ཕུན་སུ་དྲིན་ཆེན་གྱི་དཀོན་མཆོག་རྒྱབ་སྐྱོར་གསལ་པོ་རུང་ང་དཀོན་མཆོག་རེད། བཀའ་དྲིན་ཆེ་ང་ཐུ་སོང་ལེ་མ་རེད། ང་ཕུན་སུ་དྲིན་ཆེན་གྱི་དེ་དཀོན་མཆོག་བཀའ་དྲིན་གི་བཀའ་དྲིན་ཆེ། ཚེ་རིང་བཀྲ་ཤིས། 现在家庭里给哦，家庭里热的包的我的朋友现在没点什么的给哦。 现在真是嘞，高高高，叫我求人吧，现在真是嘞，给哦，求人吧，现在真是嘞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 。有没有超级大哥？有没有超级大哥？高高去抢他不给哦。那现在。 བཀའ་དྲིན་ཆེ་དྲིན་ཆེན་ཆེ། དགའ་བྱེད་གོ་སོང་དེ་རུ་ཅི་ཅོ་ཁ་དྲོ་ཚེ་རིང་མ་ལོ་བསམ་དོན་འགྲུབ་ཀྱི་བཀའ་དྲིན་ཆེ་གོ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། བླ་མ་དཀོན་མཆོག་དུས་མེད་ཧྲང་གི་དུས་མེད་ཧྲང་གི་ཅ་ར་མ་དུས་མེད་ཧྲང་གི་དཀོན་མཆོག་ཆེ་དུས་མེད་ཧྲང་གི་དུས་མེད་ཧྲང་གི་དུས་མེད་ཧྲང་གི་ཅ་ར་མ་ཚེ་རིང་ལོ་བརྒྱ་དུས་མེད་ཧྲང་ལ་ལ་དུས་མེད་ཧྲང་གི་དགའ་བྱེད་གོ་ཚེ་རིང་བཀྲ་ཤིས་བཀའ་དྲིན་ཆེ། དགའ་བྱེད་གོ་སོང་དུ་སྤོ་ལོ་ཡན་ཅིན་ཚེ་རིང་ལོ་བརྒྱ་མ་ལོ་བསམ་དོན་འགྲུབ་ཀྱི་བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། དུས་མེད་ཧྲང་གི་དཀོན་མཆོག་མཁྱེན་དུས་མེད་ཧྲང་གི་ཅ་ར་མ་དུས་མེད་ཧྲང་གི་ཚེ་རིང་ལོ་བརྒྱ་ཚང་མ་ཡོང་བ་དེ་རོགས་པ་དེ་སྐི་རྒྱབ་རོགས་ཚེ་རིང་དེ་ཡིན་པ་ཆེན། མ་པོ་ནང་ཧྲུའུ་ནི་འདི་མ་དང་པོ་ནི་ངས་ཀྱི་ཕང་ལ་དཔེ་བསད་ཚར་རིང་ང་། ཝ་ཡིན་ཀི་རོགས་པ་གི་རྒྱབ་རོགས་ཚེ་རིང་ལོ་བརྒྱ་ལོ་ད། དགའ་བྱེད་ཀི་རྩ་སོང་དུ་སྤོ་ལོ་ཡན་ཅིན་ཚེ་རིང་ལོ་བརྒྱ་བཀྲ་ཤིས་དང་འགྲོ་བཀའ་དྲིན་ཆེ་བཀའ་དྲིན་ཆེ་ནི་དྲིན་བ་ཆེ་ཆོག་ཏུ་སུ་ཚེ་རིང་ཚང་མ་ཡོང་བ་དེ། ཚང་མ་ཡོང་བ་རོགས་པ་རི་རྒྱབ་རོགས་ཁ་དྲོ་ཚེ་རིང་ཚང་མ་ཡོང་བ་དེ་རོགས་པ་རི་རྒྱབ་རོགས་ཚེ་རིང་ངས་ཀྱི་ཁྲུན་ཏེ་ཀི་ཕོག་རེ་ཁོག་གཙོ་ཕིང་འཕྲོག་རྒྱུ་རེད་ཅ་རེ་མ། དཀོན་མཆོག་མཁྱེན་གཙོ་ཕིང་འཕྲོག་རྒྱུ་རེད། ཚང་མ་ཡོང་བ་དེ་ཚེ་རིང་ལོ་བརྒྱ་རོགས་པ་རི་རྒྱབ་རོགས་ཁ་དྲོ་ཚེ་རིང་བཀྲ་ཤིས་ཅ་རེ་མ་གཙོ་ཕིང་ཁ་ཁྲུ་ཅོ་བ་ངེས་རེད། ཁྲུན་ཏེ་ཀི་ཕོག་དེ་ནི་ངས་ཀྱི། བཀའ་དྲིན་ཆེ། སྤྱིར་བཏང་ང་ཡིད་ཆེས་བོ་ང་ལྟ་ཕན་སུ་ད་ལྟ་ཀི་ཅ་ད་ལ་དཀོན་མཆོག་ཡིད་ཆེས་བོ་ཡིད་ཆེས་མིན་ནི་ངས་གྲངས་ཀ་ཆེ་ཆུང་དུ་སྐྱེ་གི་མ་འོང་དཀོན་མཆོག་ངས་ངོ་མ་རྫོགས་ངུ་དགའ་ཡོང་མིན་དཀོན་མཆོག་སོང་མིན། དགོན་རྗེས་ངོ་མ་སྡུག་ལས་ནམ་ནི་འགའ་ཕན་འགའ་ལྷུང་དུས་ལོ་རྒྱུས་ཡར་རོགས་པ་བས་མི་ཧུང་ང་ངོ་མ་འོང་། བཀའ་དྲིན་ཆེ་དྲིན་ཆེན་བསམ་དོན་འགྲུབ་རྒྱུ་ཅ། ད་སྤྱིར་བཏང་བས་ངས་ཁྱེད་ནི་ངས་ཁྱེད་ཁྱེད་དེ་སྤྱིར་བཏང་བས་ན་ཁ་ཡི་ལ་ད་དུ་འདི་ཡུ་ཕུར་གྱི་བཀའ་དྲིན་ཆེ་ཚེ་རིང་བཀྲ་ཤིས་བཀའ་དྲིན་ཆེ་དཀོན་མཆོག་སོང་ཟེར་བཀའ་དྲིན་ཆེ། ཁ་ཤི། 直接朋友文斯拉基帕尼卡，我开天求人吧没加个文斯拉基阿爸是。 ཞེ་ཚང་ཤོག་དེ་ཡིན་པ་ངས་ཁྱེད་ཁྱེད་ཚ་རི་ཅ་རེ་མ་ཚང་མ་ཡོང་བ་དེ་ནི་ཁ་ཧྥན་པེ་འགྲོ་རི་ཚེ་རིང་གི་ཅ། ནི་ཁ་མི་ཤེས་ཙེ་ལ་མི་ཤེས་གཉིས་འགྲོ་རི་ཚེ་རིང་བཀྲ་ཤིས་རི་ཆི་ཆོག་ཙེ་ལ་རི་ཆི་ཆོག་གཉིས་འགྲོ་རི་ཚང་མ་ཡོང་བ་དེ་ཚེ་རིང་བཀྲ་ཤིས། ཚང་མ་ཡོང་བ་དེ་སུ་རོགས་པ་རེ་རྒྱབ་རོགས་ཧ་ཧ་ཧ་སི་ཁི་ཡ་ཀི་ནི་ཧྥ་ཧྲི། ཅ་རེ་མ་ཚང་མ་ཡོང་བ་རོགས་པ་དེ་སུ་ཁི་རྒྱབ་རོགས་ཚེ་རིང་ལོ་བརྒྱ། ད་སེ་ནི་ཁ་དེ་སུ་རོགས་པ་རེ་རྒྱབ་རོགས་ཚེ་རིང་ནི་ཁ་ཧྥན་པེ་འགྲོ་རི་ང་ཁི་ཕིའོ་ཧྥན་པེ་འགྲོ་རི་ཚེ་རིང་གི་ཅ། མོ་ཅིན་ཙེ་ལ་མོ་ཅིན་གཉིས་འགྲོ་རི་ངོ་མ་རེ་རྒྱ་རེ་མ་ཚེ་རིང་ལོ་བརྒྱ། བཀའ་དྲིན་ཆེ་འཛིན་མ་བསམ་དོན་འགྲུབ་རྒྱུ་མ་བཀའ་དྲིན་ཆེ་དྲིན་ཆེན་མ་དཀོན་མཆོག་སོང་བཀའ་དྲིན་ཆེ་བཀའ་དྲིན་ཆེ། ཅི་པོ་བསམ་དོན་འགྲུབ་རྒྱུ་མ། རྒན་ཤེ་བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ་བསམ་དོན་འགྲུབ་རྒྱུ་བཀའ་དྲིན་ཆེ་ཡོ་སན་ཆི་ལ་ཚེ་རིང་བཀྲ་ཤིས་བཀའ་དྲིན་ཆེ་མ་ལོ་བཀའ་དྲིན་ཆེ། བཀའ་དྲིན་ཆེ་ཚེ་རིང་རྒྱུ་བང་སི་བཀའ་དྲིན་ཆེ་ཚེ་རིང་བཀྲ་ཤིས་བཀའ་དྲིན་ཆེ་མ་ལོ་བཀའ་དྲིན་ཆེ། བཀའ་དྲིན་ཆེ་མ་ལོ། བཀའ་དྲིན་ཆེ་བསམ་དོན་འགྲུབ་རྒྱུ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་བའི་བཀའ་དྲིན་མི་ད་བ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ་ཚང་མ། མི་ག་ས་འདྲི་མི་ད་ཞོ་རོན་པོ་འདྲི་མི་ད་ང་། རོགས་པ་རྒྱག་གི་མི་ག་ས་ཁེར་མ་མི་ད་ཞོ་རོན་པོ་ས། བཀའ་དྲིན་ཆེ། ཚེ་རིང་བཀྲ་ཤིས། བཀའ་དྲིན་ཆེ། ཚང་མ་ཚེ་རིང་ལོ་བརྒྱ། བཀའ་དྲིན་ཆེ། དཀོན་མཆོག་བཟང་ཟེར། བཀའ་དྲིན་ཆེ། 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 ཛ་མི་ད་ཡིད་སུ་མི་ད་ཆོས་རིན་པོ་མ་ག་ཕ་ཨ་ཉི་ཤ་མི་ད་ཤུགས་ཆེན་ཆོས་རིན་པོ་དེ་ཡི་མ་དེ། ཐོན་རྗེས་དེ་མི་ད་ཤུགས། ལྷ་ས་འུ་ཚེ་རིང་གི་ལྷ་ས་ལགས། མི་རེ་རེ་ཤོག་ཤིང་ཤེར་ཅ་རེ་ངས་ཁི་མི་རེ་ཤོག་ཤིང་ཤེར་ངས་ཁི་མི་རེ་ཤོག་ཤིང་ཤེར་ངས་ཁི་མི་རེ་ཤོག་ཤིང་ཤེར། སན་ཧྲི་ཨར་གྱི་སོང་ད་དུས་མེད་ད་གོ་ལ་ཡ་པུ་ཧྲི་ཧན་ཡོ་ཧྲི་ལི་མ་ཉི། ཁྱུ་དེ་ད་གོ་ལ། ང་ཡ་ང་ཧྥང་སི་ད་གི་དྲིན་ཆེན་ཅ་དེ་ཐོན་གྱི་ས་པོ་ད་ནི། བདེན་རྩ་མེད་མི་ན་མཐུན་འབྲེལ་ནང་ནས་རོགས་པ་རྒྱག་ད་ཁུང་ཤིང་ལ། མཐུན་འབྲེལ་གྱི་རྒྱལ་ཁ་ལེན་བཟོ་རུང་ངས་ཁི་པེ་ལོ་རུང་མཐུན་འབྲེལ་གྱི་རྒྱལ་ཁ་ལོང་རུང་རེད། མི་ཚེ་ཁི་ཚི་ས་ན་ཆོག་ཡོང་མོང་ད་སོང་དུས་མེད་མགྱོགས་ཤི། ཡིད་ཀྱི། བཀའ་དྲིན་ཆེ་མ་ལོ་བསམ་དོན་འགྲུབ་ཀྱི་བཀའ་དྲིན་ཆེ། དཀོན་མཆོག་སོང་དུས་བཅར་མེད། ཚང་མ་ཡོང་བ་བདེན་རྩ་རེ་རྒྱོབ། ཚེ་རིང་བཀའ་དྲིན་ཆེ། བཀའ་དྲིན་ཆེ། བསམ་དོན་འགྲུབ་ཀྱི་དྲིན་ཆེན་གྱི་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚེ་རིང་བཀྲ་ཤིས་བཀའ་དྲིན་ཆེ། བཀའ་དྲིན་ཆེ། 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 རི་ཅ་རེ་ངོ་མ་ཡིན། མཐུན་འབྲེལ་ངས་ཁི་ཆེ་བའི་རྒྱོ་རེ་མེད་འདི་རྒྱལ་ཁ་ཐུབ་རེ་མེད་དེ། མི་རེ་རེ་གཉིས་རེ་ས་ནམ་ཆོག་མོང་། སྣ་རྡོ་དམ་ཚིག་ཡོད་དོ་ར་ཅ་རེ་ངོ་མི་ཡོད་དོ་ར་ཁ་མི་ཤུ། སྣ་རྡོ་ངེ་རུ་མི་རེ་ཁྲེ་དུ་དམ་ཚིག་ཟེར་རི་དེར་ཟེར་གི་ཙེ་མཚར་པོ་མ་སོ་རི་དཀོན་མཆོག་རེད། ཅི་གཏོང་ངེ་ཧྥང་སི་ཅ་དེ་ཤི་རེ་དགོས་ཀྱི་རེད་ད་དེ་ཅུང་རེད། དུས་མེད་དུས་མེད་ནི་རྒྱ་མ་དགོས་ངས་ཁི་རྒྱལ་གི་མ་ཚེ་རིང་གི་རྒྱ་ཕོ་ཧྥེ་གཏོང་གི་རེད། དྲིན་ཆེན་གྱི་དཀོན་མཆོག་སོང་། ཧ་ཧ་ཧ་སེ་ངོ་མ་འོ་རི་ད་གི། དུས་མེད་ཧྲང་གི་མ་གཏོགས་པ་ངས་ཁི་ཧྲང་གི་མ་ཚེ་རིང་གི་རྒྱ་ངོ་མ་ཕོ་ཧྥེ་གཏོང་གི་རེད་དྲིན། ཡོ་མི་ད་འཛིན་མ་ངོ་མའི་དགའ་ཡིན་སྟའོ། དུས་མེད་ཧྲང་། ཁྱོད་ཕ་གི་ག་རེ་ག་རེ་ཁྱོད་ཕ་གི་ཁ་མ་རེད་ཁ་མ་རེད། ད་ཁྱེད་ནས་ད་ཅི་བཟོ་གི་རེད། མཛེས་མེད་མི་ཚེ་གཞན་ཁ་མི་ཚེ་བཟོ་རེད་ལེ། ཨོ་ཡ་ཨོ་ཡ་ཚེ་རིང་གི་ཅི་ད་མཛེས་ད་འོ་མོང་མཛེས་མེ་ལི་ཁེ་མེ་ལི་དེ་ང་རང་ངོ་མ་ཛ་ལི། བཀའ་དྲིན་ཆེ། ང་ཁམས་པ་མ་རེད། ཚེ་རིང་གི་སྲོག་ཤིང་མ་ས་ནི་རེད། ཁམས་པའི་གི་རྗེས་འགྲོ་རེད་ངོ་མ་རེད། ཁམས་པ་བདེན་རེད། ཁྱོད་མཐོང་དེ་མི་དགོས་ཕ་མཐོང་དེ་བྱོས་དགོས་ཕ་མཐོང་དེ། ཁམས་པ་བདེན་རེད། འགྲོ་ལོང་ཞིག་དོན་གོ་འགྲོ་ལོང་། འདི་མ་ངོ་མ་རེད་གི། ཐོག་མ་ཡོང་བ་ང་བདེན་ཙམ་མོ་རྒྱབ་རོགས་དྲིན་ཆེན་གྱི་རྒྱབ་རོགས་བྱ་དེ་དུས་མེད་ཕིའོ་མི་ད་ངས་ཁི་རྒྱལ་གི་མ། ད་ཁི་དྲིན་ཆེན་བྱ་དེ་ངོ་མ་ཕོ་ཧྥེ་གཏོང་གི་རེད་རེད། བཀའ་དྲིན་ཆེ་ལོ་ད་དྲིན་ཆེན་བྱ་དེ་བསམ་དོན་འགྲུབ་ཀྱི་བཀའ་དྲིན་ཆེ། བཀའ་དྲིན་ཆེ་ངོ་མ་བཀའ། ད་ཛ་མ་རེད་ཁོ་རེ་འཛིན་མ་རེད་ད་ངོ་མེད་ད། མ་གཞི་ནས་སྲོག་ཤིང་བུ་མོ་ཚོ་མཛེས་དྲགས་རེད། ཐུགས་ཀུན་འགྲོ་ལོང་ཤོག་ཨུ་ཤི་ཁེ་ཅང་མ་ནི། ཚང་མ་ཡོང་བ་ང་བདེན་ཙམ་རེ་རྒྱབ་རོགས་དྲིན་ཆེན་གྱི་རྒྱབ་རོགས་བྱ་དེ་ཚེ་རིང་བཀྲ་ཤིས། འཛིན་མ་རྡོ་མ་དཀོན་མཆོག་མ། དྲང་ཤ་མི་ཡོད་ཨ། དྲང་ཤ་མི་ཡོད། ཧྲིང་ཙ་མི་ཡོད། ཀ་ཧྲི་མ་ཧྲི་མ་ཏོ་མི་ཡོད། ཆེན་ཆེན་མི་ཡོད། ཕི་ཆི་ཕི་ཆི་པུ་ཤི་འདི་ནོ། དེ་མེད་ཧྲང་གི་ལ་མ་དཀོན་མཆོག་སོགས་དེ་མེད་ཧྲང་གི། ཅ་རི་མ་དེ་མེད་ཧྲང་གི་ཨ་མ་ཐོ་ད་རྒྱབ་དེ། ཅ་རི་མ་ཚེ་རིང་ལོ་བརྒྱ་མི་འོ་20་མི་ཆི་མི་ད་ཡི་ཚེ་ཤེས་ཚ་ཧྲང་། ཚེ་རིང་ལོ་བརྒྱ་ནི་གི་ཕ་མ་ཅོ། བཀའ་དྲིན་ཆེ་བཀའ་དྲིན་ཆེ། བླ་མ་དཀོན་མཆོག་སོགས་དེ་མེད་ཐོ་ད་རྒྱབ་དེ་ཅ་རི་མ། རུ་ཆི་ཅོ་ཡོ་རུ་ཆི་ཅོ་ཤེས་ཚ་ཧྲང་། ཅ་རི་མ། བླ་མ་ཆི་པུ་ནོ་ཧྲུ་ཀྲི་གི་པུ་ནོ་ཧྲུ། ཚེ་རིང་ལོ་བརྒྱ་དམ་ཚིག་རོགས་པ་གི་ཅོ་གེ་གེ་ཅ་རི་མ། དེ་མེད་ཧྲང་གི་ཚེ་ཁ་དྲོ་ཚེ་རིང་དེ་མེད་ཧྲང་གི་དེ་མེད་ཧྲང་གི། གང་ཚེ་ག་སོ་ནི་རེ་ཆི་ཅོ། དེ་ནོ་དམ་ཚིག་གི་བུ་མི་ཤེས་མི་ཤེས་མོ་ཅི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 ་ཙི་བོ་ཁྲ་ཡི་གི་མོ་ཅི་བ་ལ། བླ་མ་ཆི། ཨ་ནོ་ག་སེ་ཀོ་ལུ་ཡ་ཤོར་ཏེ་ངས་ཁི་དུས་མེད་ཐོག་ད་རྒྱབ་ཏེ། དཀོན་མཆོག་སོང་དུས། ཉ་ཙི་བོ་ནི་སུ་གི་ནི་དེ་རི་ཚེ་རིང་། ཤེས་ཚ་ཤ་ཅ་རི་མ་དེ་དཀོན་མཆོག་དུས་མེད་ཐོག་ད་རྒྱབ་ཡོང་དུ་ན་ཅི་རུང་། ཅ་རི་མ་ཚང་མ་ཡོང་བ་རོགས་པར་རྒྱབ་རོགས་ཁ་དྲོ་ཚེ་རིང་ཐེངས་མ་ཙེ་ངས་ཁི་ཁེ་ཙེ་ང་ངས་ཁི་ཁེ་ཙེ་ཁོ་ཁེ་ས་རི་ཚེ་རིང་བཀའ་དྲིན་ཆེ་གི་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། ཚང་མ་ཡོང་བ་དེ་རྡོག་རྩ་གཅིག་སྒྲིལ་དགའ་ཤེས་གི་བླ་མ་དཀོན་མཆོག་གི་བཀའ་དྲིན་ཆེ་མ་ལོ་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་དགའ་ཤེས་གི་བསམ་དོན་འགྲུབ་ཀྱི་བཀའ་དྲིན་ཆེ། ཨ་མ་ལ་ལ་གི་ད་གི་ཧྥ་ཧྲི་དགའ་ཤེས་གི་བཀའ་དྲིན་ཆེ་གི་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཨ་མ་ཐོག་ད་རྒྱབ་ཏུ་གི་དཀོན་མཆོག་མཁྱེན་འཛིན་མ་ཟེར་གདོང་ཕ་ལོ་བ་ཡིན་ད་ཆེ་སེམས། སྒྲོལ་མ་ཡང་ཁྱེད་མཛེས་རྒྱ་ལི་སི་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་བཀྲ་ཤིས་དོན་གྲུབ་དེ་འདོན་རི་རྒྱ་རི་རྒྱ་རི་མེད་ན་སང་ཧྲི་པ་ཅིག་སྟོང་རི་ང་ག་ན་སོང་ནི་ང་ཉིན་ངོ་དེ་གདུང་རེ་རི་དཀོན་མཆོག་བླ་མ་ཁྱེད་ང་དྲ་ཐོག་ན་འགུལ་ཚུན་ཅུ་རི་ལྟ་དགོས་རི། ང་ག་ན་སོང་ན་ངའི་དུས་ཧྲོ་སུ་ཡིན་ན་ཁོ་ཤ་རི་ང་གདུང་རི་དཀོན་མཆོག་རི། སྤུ་གུ་པར་བཞེས་དེ་སྟོང་རི་དཀོན་མཆོག་གདུང་རི། ཚང་མ་ཡོང་བ་ངས་ཀི་ནི་最后སོ་ཁེ་ནི་དེ་རིགས་ཁ་དྲོ་ཚེ་རིང་བཀྲ་ཤིས་ཚང་མ་ཡོང་བ་དེ། མ་ཡིན་ང་ཡིད་ཆེས་ཡོད་ང་ལྟ་གི། དྲིན་ཆེན་དགའ་བདེ་ཡོད་དཀོན་མཆོག་ཁྱོད་རིན་པོ་སངས་རྒྱས་ང་ཡག་བདེ་ཡག་བྱུང་ཁྱོད། བཀྲ་ཤིས་དོན་འགྲུབ་ཁྱོད་རིན་པོ་ཡག་བྱུང་། བཀའ་དྲིན་ཆེ། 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 ཁྱོད་རིན་པོ་ཡག་བྱུང་ཕ་གཉིས་ཀ་ཡག་བདེ་ཡག་བྱུང་། ཉི་མ་དེ་རིང་ཁྱོད་རིན་པོ་ཡག་བྱུང་དགའ་བ་དང་དུང་བ་འོ་དེ་ང་། དོན་བྱེད་ཀྱི་ཁེ་མི་རིགས་ཀྱི་ཁྱོད་རིན་པོ་དོན་བྱེད་ཚོ་དོན་དོ་ཁེ་མི་རིགས་ཕ་གཉིས་ཀ་འོག་ཏུ་དཔེ་ཟིག་རྒྱུ་རེད། ཁྱོད་རིན་པོ་དོན་བྱེད་ཁྱོད་སུ་དེ་རང་། མིང་འདྲེན་ཁ་ཡ་རྒྱོབ་གི་ཟིག་ཨ་ཅག་ཐང་ཁ་ལ། དོ་རྒྱ་འོང་རི་ཆ་ཆེན་ག་རྒྱབ་ཡོད་མ། རྒྱབ་ཅི་ཅི་ད་ཏོག་ཙི་ཤི་ནི། ཡི་ཅི། རྒྱ་ར་མེ་མི་ཤེས་ཙེ་ད། ཕིའུ་148་དགོ་ད་ཚང་མ་ཡོང་བ་དེ་ངས་ཀི་ཅ་ཁྲང་རེ་སྐོར་རོ་ཁ་དྲོ་ཚེ་རིང་ཚང་མ་ཡོང་བ་དེ་ངས་ཀི་ཅ་ཁྲང་རེ་སྐོར་རོ། ནི་最后སུ་ཁེ་ནི་དེ་རིགས་ཚེ་རིང་བཀྲ་ཤིས་ཚང་མ་ཡོང་བ་དེ་ཚེ་རིང་། 最后ནི་སུ་ཁེ་ནི་དེ་རིགས་ཚང་མ་ཡོང་བ་དེ་ཚེ་རིང་བཀྲ་ཤིས་རྒྱ་ར་མེ། ངས་ཀི་ཅ་ཁྲང་ཁེ་ཀོ་དེ་ཅ་ཁྲང་ནི་སྐར་མ་5་ཅན་རིགས་ཚེ་རིང་གི་ཅ་ཁྲང་ཙེ་མི་ཆི་འོ་མ་ངོ་མ་འོ་མ། མོ་ཅིན་རིགས་སོ་མོ་ཅིན་ཡོད་རྒྱ་ར་མེ་མོ་ཅིན། མོ་ཅིན་ཡོད་རྒྱ་ར་མེ་མི་ཤེས་གཉིས་ཡོད་མི་ཤེས་གཉིས་ཀི་རྒྱ་རོ་ཁ་དྲོ་ཚེ་རིང་མི་ཤེས་གཉིས་རྒྱ་ནི་ངས་ཀི་ཅ་ཁྲང་རང་དུ་རིགས་ཚེ་རིང་། ངས་ཀི་དང་པོ་ཅ་ཁྲང་རེ་ནས་རོ་ག་ཤེས་བཀའ་དྲིན་ཆེ་ཚེ་རིང་བཀྲ་ཤིས་དུས་ནམ་ཡང་ཡོད་སང་ཆི་རང་བསམ་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲོ་འགྲོ་ཤོག་བཀའ་དྲིན་ཆེ་བང་ཡིག་ཚེ་རིང་ལོ་100་བསམ་དོན་འགྲུབ་རྒྱུ་དྲིན་ཆེན་བཀའ་དྲིན་ཆེ་ཚེ་རིང་བཀྲ་ཤིས་བཀའ་དྲིན་ཆེ། བཀའ་དྲིན་ཆེ་ནི་སུ་ཁེ་ནི་དེ་རིགས་ཚེ་རིང་ལོ་100་最后ནི་སུ་ཁེ་ནི་དེ་རིགས་ཚེ་རིང་བཀྲ་ཤིས་ཚང་མ་ཡོང་བ་དེ། དེ་ས་རོགས་པ་རེ་རྒྱ་རོ་ཚེ་རིང་ད་སེ་ཅ་ཁྲང་རེ་ད་ཅ་ར་མེ་མི་གཉིས་རྒྱག་དུས་ཅ་ཁྲང་། དང་པོ་ཀོ་ཚམ་དེ་ནི་ཤ་རི་ཅ་ཁྲང་ཨང་དུ་ད་ངོ་མ་ད། ཚང་མ་ཡོང་བ་ཚེ་རིང་རོགས་པ་རེ་རྒྱ་རོ་ཁ་དྲོ་ཚེ་རིང་དེ་མེ་ཐོག་ཐག་རྒྱན་ཡོང་རེ་དཀོན་མཆོག་ཐོག་ཐག་ཅན་ཅུང་རྒྱན་ཡོང་དོང་ཅ་ར་མེ། ད་སེ་དུས་ཚོད་འདོང་མ་ཐེ་མེ་འདི་ངས་ཀྱི་ཕིའོ་གི་མི་འདོང་ཚོ་འོང་རྒྱུ་འོང་མ་ཐེ་དཀོན་མཆོག་འོང་མ་ཐེ། ན་ཅེ་རོ་མོ་དེ་དང་མི་ཤེས་ཙེ། ངས་ཀྱི་ས་དོང་ནང་སྟེ་མེ་འདི་སེ་གི་དཀོན་མཆོག་ཐོག་ཐག་རྒྱབ་སྟངས་རེ་མེད་ནི་ངོ་མ་ངས་ཀྱི་ཕར་འཇུ་མ་ཐེ་ད་སེ་དཀོན་མཆོག་འོ་མ་ཐེ། ཅ་ཁྲང་ཡུལ་ལ་ཁ་རྒྱག་ད་ཅ་རེ་མེད་དུས་མེད་ནི་རྒྱག་དུས་ཅ་ཁྲང་ཡུལ་ལ་ཁ་དེ་ལ། དཀོན་མཆོག་ད། ཅ་ཁྲང་ཕ་ཡུལ་ལ་ཁ་དེ་དེ་རྒྱལ་འདོང་དེ་ངས་ཁེ་ནི་ཅ་ཁྲང་ཐུག་ལེ་མོ། ཅ་ཁྲང་ཡུལ་ལ་ཁ་རྒྱལ་ཡོང་ད་ཚེ་རིང་། རྒན་ཤེས་ཚེ་རིང་གི་ཅ་ངས་ཁེ་ནི་ཐོག་ཐག་རྒྱ་མ་དགོས་ནི་དེ་དེ་ནི་ངས་ཀྱི་ཕམ་གྱི་རྫོགས་མ་རྒྱ་ར་མ། བཀའ་དྲིན་ཆེ། ཅུང་ཤུགས་ཤོར་དོང་གོ་རྒྱ་མི་གི་ཤན་ཚད་ཅུང་ཤེས་ལ་ཤན་ཚད་ཅུང་མི་རྒྱ་བ་མི་རྒྱ་200་ཟིན་སྐར་མ་མི་ཁི་ཀིར་ཟིག་རོགས་ཤེས་ཕ་རོ་དེ་དེ་དེ་མ་དེ་ཆེ་ཕེ་རེ་སྤུག་ནག་མོ་ཟིག་གི་ག་ཟིག་རོགས་ཤེས་ཆོ་རིན་པོ་ད་ཉི་ག་ཤོར་འགྲོ་རྒྱུ་རེད་ས་ཆེ་རེད། ཐོག་ཐག་རྒྱག་རེས་རྒྱག་རེས་མེད་ཐོག་ཐག་རྒྱག་ཡོང་རེས་ངོ་མ་རེད། ཉག་ཤོ་མ་མ་ཀྱང་ཡག་ཤོ་ཁྱོད་རོན་པོ་རྒྱལ་བོ་ཕེའོ་1500་ཐོག་ལས་ཤི་ད་ང་ཁེ་ན་ཤ་ཚ་རེད་ཁྱོད་རོན་པོ་ན་ཤ་ལེ་རེད། ཐེངས་དང་པོ་ཟེར་མཁན། མུ་ཁེ་ཚ་གཉིས་པ་ང་ཁེ། ཡ་འདི་གསུམ་པ་རེད། ཨི་གསུམ་པ་རེད་ཁྱོད་རོན་པོ། ཅི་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 ཅི། ཡང་ཤི་ཚེ་རིང་བཀྲ་ཤིས་བསམ་དོན་འགྲུབ་ཀྱི་བཀའ་དྲིན་ཆེ་མོ་ཅིང་བཀའ་དྲིན་ཆེ་ཚེ་རིང་བཀྲ་ཤིས་བཀའ་དྲིན་ཆེ། ཅ་རང་ངེད་ཀྱི་བུ་ཡིད་བདེན་དེ་ཅི་ད་དུས་མེད་ཐོག་ཐག་རྒྱག་རེས་དཀོན་མཆོག་ཕོག་ཁྲོས་རྒྱབ་ལེ་ནི་ཚ་ཚ་རེད་ངོ་མ་རེད་དུས་མེད་ཧྲང་ལ་གི་ཕོག་ཁྲོས་ཙམ་ཅོ་བ་ཐང་ལ་ཨེ་རེད། རྒན་ཤེས་བཀའ་དྲིན་ཆེ་ཚེ་རིང་བཀྲ་ཤིས་མ་ལོ་བཀའ་དྲིན་ཆེ་ངོ་མ་བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཐོག་ཐག་གི་རྗེས་མ་ཅོ། ང་རང་ལ་འོ་སེ་མ་གཏོང་ཆུ་མི་རག་ཤོར་ད་དུ་ལོ་རྒྱུ་ཤི་མ་ཅོ་ལ་མ། ད་ཁོང་ཞིག་གི་རྫུ་བ་ནང་ད་ཤོར་ད། ཤོར་རེ་རེད། ད་ཅིག་ཅིག་ཙམ་མ་ཤོར་མ་མོ། ཕ་ཡི་གོ། ནམ་དང་དང་གི་ཤོར་མོ་གོ་གོ་དོན་རག་དེ་རག་མ་ད་རྒྱ་བའི་ཀ་ངི་ངོ་། ཁོ་ཁོང་ཤིང་། ཨའོ། ཁོང་ཤིང་། ཨའོ། ཨ་ཙི། དོ། ད་ཡི་ཐོག་མེད་ནི་ཤེས་ཤོར་ཡ་ཁྱོ། ཐོག་ཐག་རྒྱག་ར་མ་ཐོག་ཐག་རྗེས་མ་ཅོ་མི་ཆུ་དཀོན་མཆོག་ཐོག་ཐག་མ་རྒྱག་མ་མ་ཐོག་ཐག་མ་རྒྱག་ཐོག་ཐག་རྒྱག་མ་རྒྱག་ཕན་ཐོགས་མ་ཆུ། ཆུ་ཐོག་ཐག་རྒྱག་ཐོག་དྲི་བ་ཅི་ཞིག་དྲི་བ་ད་ཁྱོད་རང་པོ་སོང་ཙི་ནག་ལུག་ཚེ་གི་མ་ཞིག་བཀའ་དྲིན་ཆེ། དཀོན་མཆོག་གསུམ་ཟེར་ཚེ། ཁོང་ཤེས་ཁོང་ཤེས་ང་པར་ཆ་ཤོག་མི་དོན་དོན་ཅང་ཧོ་ནི་ན་ནམ་ཐོག་ངོ་གཉིས་སྐོར་ཁུར་ཙིག་ཆུ་ཆུ་ཕམ་དེ་ད་སེར་ངའི་ཁུ་ར་ཆེ་ན་དེ་ར་འགྲོ། དཀོན་མཆོག་གསུམ་ཟེར་གུ་རུ་རིན་པོ་ཆེ་གུ་རུ་རིན་པོ། ཚང་མ་ཚེ་རིང་ལོ་100་བཀྲ་ཤིས་བཀའ་དྲིན་ཆེ། བཀའ་དྲིན་ཆེ་དཀོན་མཆོག་གསུམ་ཟེར་བཀའ་དྲིན་ཆེ། ཕ་སང་ཚེ་འོང་ན་ཅི་ཐོང་བ་དེ་གོ། ཁོ་ཁོ་ཁོང་ཤེས། ཕ་སང་དོང་དེ་ཐོང་བ་དེ་གོ། ནང་རིག་གི་ཚ་ཐོ་མ་རྫི་བོ་ནང་རིག་གི་ང་སོ་ཐེངས་དང་པོ་རོགས་ཆིང་བ་གཙོ་བོ་རེད་ཡ་ཆིང་གི་ཤིང་བ་ཆེ་བ། དོང་ཐོང་བ་གཙོ་ཆུང་ཆུང་ང་གཉིས་དེ་ཕུ་ཅི། ཤེས་ན།